བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་འདི་ཁྱེད་རང་གིས་མཐོང་བ་ཡིན་ན་འདི་བརྙན་ཐུང་ཁྱེད་རང་རང་གི་ཆེད་དུ་རེད། དེ་རིང་ནས་འགོ་ཚུགས་ནས་བདུན་ཕྲག་གཅིག་བར་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་ཡ་ཆེད་དུ་ག་རེ་ག་རེ་བྱུང་ཡ་རེད་འདུག་འདིའི་སྐོར་ལ་ཀར་ཌི་གཅིག་ལེན་གྱི་ཡིན། ཤ་ཕལ་བྱས་ནས་བཞག་ཡོད་ར། ཨ་ནི་ཀར་ཌི་འདི་དེ་བཞག་འདི་དེ་King of Wands ལབ་ཡ་དེ་རེད། ད་འདི་ཀར་ཌི་འདི་སླེབས་ཡོང་དུས་ཁྱོད་རང་ལ་སེམས་ནང་ལ་དཀའ་ངལ་འདྲ་བོ་དང་ཨ་ནི་ཁྱོད་རང་གིས་སྐད་ཆ་ཞེ་དྲག་ཡག་པོ་བཤད་མ་ཐུབ་ཡ་འདྲ་བོ་དང་མི་ལ་ག་རེ་བཤད་མཁན་འདྲ་ནི་བཤད་མ་ཐུབ་ཡ་འདྲ་བོ་དང་ཁྱོད་རང་ཏིས་དཔའ་ཞུམ་རྒྱུ་འདྲ་བོ་བློ་ཁོག་ཆུང་ཆུང་འདྲ་བོ་ཆགས་ཨེ་འདི་ཆགས་འདུག་འདྲ་བོ་སོ་སོ་བསམ་གྱི་ཡོད་པ་ཡིན་ན། ཨ་ནི་ད་ལྟ་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན་དེ་རིང་ནས་མར་ཉི་མ་བདུན་བར་དུ་ལ་ཁྱོད་རང་བློ་ཁོག་ཆེ་རུ་འགྲོ་གི་རེད། ཁྱོད་རང་ཀོན་ཕི་ཌེན་སི་ལབ་ར་ང་ཚོ་སྤོབས་པ་ཆེ་རུ་འགྲོ་གི་རེད། ཁྱོད་རང་གིས་མི་ལ་ག་རེ་བཤད་དགོས་འདུག་བསམ་པ་དེ་ཏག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 ་དཔེ་ཡག་པོ་བྱས་ནས་འགྲེལ་བཤད་རྒྱག་ཐུབ་པ་དཔེ་ཡག་པོ་བཤད་ཐུབ་པ་ཆགས་ཀྱི་འདུག་ཟེར། ཨ་ནི་ཁྱོད་རང་གི་ཀ་རི་ཡར་སྒང་ལ་ཡིན་ནའི་ཁྱོད་རང་གི་འགན་ཤུགས་ཆེ་འཁྱེར་འགྲོ་ད་ར། ཁྱོད་རང་གི་ལས་ཀ་བྱེད་ས་ལ་ཡིན་ནའི་ཁྱོད་རང་གི་འགན་ཤུགས་ཆེ་འཁྱེར་ཐུབ་ཡ་འགྲོ་དང་། ཨ་ནི་ཁྱོད་རང་གི་རི་ལེ་ཤན་ཤིབ་ལ་ཡིན་ར་ད་ནང་མིའི་འབྲེལ་བ་ར་ཁྱོ་ག་སྐྱེ་དམན་བར་གྱི་འབྲེལ་བ། ཨ་ནི་ཡང་ན་གྲོགས་པོ་གྲོགས་མོ་བར་གྱི་འབྲེལ་བ། ཡང་ན་ཕ་མ་སྤུན་ཀྱག་བར་གྱི་འབྲེལ་བ། ད་ཁྱོད་རང་གི་འབྲེལ་བ་ཡོད་རྒྱུ་ཅིག་ཡོད་ར། དེ་ཚོ་ནང་ལ་ཡིན་ནའི་ཁྱོད་རང་དེ་སྤོབས་པ་ཆེ་རུ་འགྲོ་ཡ་འགྲོ་དང་། ཡང་ན་ཁྱོད་རང་མི་ཚེ་ནང་ལ་ཁྱོད་རང་སིང་གལ་ཡིན་བསམ་གྱི་ཡོད་པ་ཡིན་ན། ཁྱོད་རང་ལ་མི་སྤོབས་པ་ཆེན་པོ་ཡོད་རྒྱུ་ཅིག་ར། མི་སྤོབས་པ་ཆེན་པོ་བློ་ཁོག་ཆེན་པོ་ཡོད་རྒྱུ་མི་འཇོན་ཐང་ཡོད་རྒྱུ་འདི་བདུན་ཕྲག་གཅིག་ནང་ལ་འབྲེལ་བ་བྱུང་ས་རེད་ར། ཨོ་ལགས་སེ་ཐུགས་རྗེ་གནང་།